རྫ་མཐོན་པོ་ཞིག་གི་རི་རྩེ་ནས་ཁྱེར་ཏེ་ཐང་བདེ་མོ་ཞིག་ལ་འཛུམ་གྱིས་ལབ་དུས། ངེད་མིང་སྲིང་དག་གིས་ཁྱེད་ལ་རེ་བས་བརྟན་ཞིང་ཡོད་ཚད་བཅོལ། ཁྱོད་ནི་དྭངས་གཙང་གི་དྲི་མས་མ་གོས་པའི་རི་སྐྱེས་མེ་ཏོག་བཞིན། ནམ་ཡང་འོད་དུ་འཚེར་བའི་སྐར་ཆེན་དེ་ཡིན། དེ་རིང་ངས་ཅིས་ཀྱང་ཁྱེད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་དགོས། ང་ཡི་ཡ་ཆུང་འགོག་གི་སྙིང་དང་འདྲ་བའི་ཁྱོད། ཐེག་པར་དཀའ་བའི་ཁྲེ་བོ་ཞིག་རྒྱབ་ཏུ་འཁུར་ནས། སྙན་ཞིང་འཇེབས་པའི་གླུ་གཞས་དེ་ངག་ལ་གྱེར་དུས། ཡོད་ཚད་ལ་ཁ་བས་གཡོགས་པའི་བྱིའུ་ཆུང་དག་རྣ་བ་ཀྲོག་ཀྲོག་གིས་ཁྱེད་ཀྱི་ཕྱོགས་སུ་བྲེལ་བ་ཅང་གིས་མི་ལོན། ཁྱོད་ནི་སྨུག་སྤྲིན་གྱི་གློག་གི་ཉི་འོད་བཞིན་ལན་རེ་མཐོང་ཞིང་སྐབས་རེ་རིང་དུ་གྱེས་འགྲོ་བས། རེབ་ཆུ་ལ་འདུ་ཤེས་ཟབ་པའི་བྱིའུ་ཆུང་དག་ནམ་ཡང་དངངས་སྐྲག་གི་ཁྲོད་ན་འདར་གྱིན་ཡོད། འོན་ཀྱང་། དེ་རིང་ངས་ཉམ་ཆུང་དག་གི་ལས་དབང་མི་གླེང་ལ། ཐེག་པར་དཀའ་བའི་སྐྱོ་གདུང་དག་ཀྱང་མི་བཤད། དེ་རིང་ངས་དགའ་བ་འཛུམ་གྱིས་བསུ་བཞིན་ངོམ་དུ་རུང་བའི་ཁྱེད་ཉིད་ལ། རང་སེམས་མཚོན་པའི་ལེགས་སྐྱེས་ཤིག་འབུལ་འདོད། སྐྱབས་ཀྱི་དམ་པ་ལགས། འདི་ནི་མི་ཆུང་ཞིག་གི་ལག་ཟུང་ལས་ཐོན་པའི་མེ་ཏོག་རྐང་གཅིག་ཡིན་ཡང་། ང་ཡི་རུས་པའི་རྐང་དང་སེམས་ཀྱི་མཐིལ་ནས་འཕུར་བའི་ལྷད་མེད་དྭངས་གཙང་གི་མེ་ཏོག་རྐང་གཅིག་ཡིན་པས། ཁྱོད་ཀྱིས་འོ་ཇ་མངར་མོ་ཞིག་གི་ཚུལ་དུ་དལ་གྱིས་བཞེས་རོགས། ང་ཡི་སྐྱབས་མགོན་ལགས། ཁྱོད་ཀྱི་འཁྲུངས་སྐར་ལ་རྟེན་འབྲེལ་ཞུ།